ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ད་གིན་ང་གཉིས་ཀྱི་ཌོ་ཀར་ཁོ་རང་ཕབ་ལེན་དང་ནང་འཇུག་བྱས་ཚར་བ། ཚར་རེད། ད་ད་ལྟ་ང་གཉིས་ཀྱི་དེ་ལ་དམིགས་བསལ་ཅིག་བྱེད་ཡ་དེ་ག་རེ་ཟེར་ན་རྣམ་སྲས་ཟེར་ཡ་ཅིག་འདུག་ཨོ་ད་ཁོ་རང་མཉེན་ཆས་མ་རྩ་དེ་ཁོ་རང་དེ་རེད། མཉེན་ཆས་མ་རྩ་དེ་མ་ལེན་དགོས། སྔོན་ལ་གི་ཌོ་ཀར་བཟོ་རྒྱུ་དེ་ཁོ་རང་ང་རམ་འདེགས་བྱེད་མཁན་གྱི་མཉེན་ཆས་ཅིག་ཨ་ནི་ད་ལྟ་ང་གཉིས་ཀྱི་ལེན་རྒྱུ་དེ་རྣམ་སྲས་ད་ཡིག་མཛོད་དངོས་སུ་བྱེད་མཁན་དེ་ཁོ་རང་རེད་འདུག་ཨོ་རེད། ཨ་མདོ་སྐད་ལ་མ་ཟེར་ན་ཨོ་རིག་ཅིག་ཤི་ཀ་ད་བཏང་ནི་རེད། ཡ་ད་ཅི་འདི་ནང་ལ་ཆ་སི་ར་ཏི་སི་ན་ན་མ་ཤི་ཡ་འདི་ཕུག་ནི་ཆོ་ཤེས་ཀ་མ་ཤི་མི་འདུག་ཡ་ད་ཅི་འདི་ནང་ལ་ཌོ་ཀར་རྣམ་སྲས་ལབ་ནི་ཅིག་རྒྱབ་ད། ཌོ་ཀར་རྣམ་སྲས། ཌོ་ཀར་རྣམ་སྲས། རྣམ་སྲས། ད་ཨེན་ཊར་གྱིས། ཨོ་སི་ཨ་རེད་པ་རེད། ཨོ་སི་ཨ་རྒྱ་ནག་མ་རྒྱ་ནག་ཁྱད་པར་ཡོད་མ་རེད། ལགས་སོ། ཨ་ནི་ད་ག་རེ་རེད། ད་དེའི་ནང་ལ་ཨོ་མ་རེད་མ་གསུམ་པ་དེ་ད་ད། འདི་རེད། ཨོ་གསུམ་པ་དེ། ལགས་སོ། ཨོ་ཡ། ད་འདི་གི་ནང་ལ་གཅིག་ཤར་ཡོང་གི་རེད། ཡིན་ན་ཡང་དེ་གཉིས་ཡོད་རེད། རྙིང་པ་གཅིག་དང་གསར་བ་གཅིག་ཡོད་རེད། ལགས་སོ། བྱས་ཙང་གསར་བ་དེ་ཡིན་མིན་ལྟ་ཡི་གི་ཆེད་དུ་ཁྱེད་རང་གི་དེ་ལ་འདི་ནང་། དེ་རིག་འཛིན་ཟེར་ཏེ་ཨོ་དེ་དང་འདི་ནང་གཅིག་དེ་གཉིས་འདུག་ཨ། གཉིས་འདུག་ཨ་འདི། དེ་གི་ནང་ལོགས་ནས། ཨ་ལས་ཌའུན་ལོཌ་ཕབ་ལེན་མང་ཆེ་ཤོས་འདི་བྱིན་འདུག་འདི་ཡིན་གྱི་རེད་གོ། ཨོ་དེ་རྗེས་མ་ཐོན་གསར་བ་དེ། ལགས་སོ། ཁྱད་པར་ག་རེ་ཡོད་རེད་ཟེར་ན་ཁོ་རང་གི་མིང་ལ་དེ་ལ་ཌོ་ཀར་རྣམ་སྲས་ཨོ་ཟེར་ཡ་དེ་ལ་ཌོ་ཀར་ཡོད་མ་རེད། ད་ཌོ་ཀར་ཡོད་ས་དེ་ནས་ཡོང་གི་རེད། ལགས་སོ། ད་འདི་རེད། འདི་ཡིན་ས་རེད་ལེ། དེ་གང་ལ་ཅི་ནས། དེ་ཅི་བཏང་ན་ད་ག་རེ་ཀོ་པི་བྱེད་ཤག་ཀོ་པི་བྱེད་འདུག་དེ་ནས་ད་ཅི་ཀོ་མན་ཌི་སེག་ཤན་ཅིག་འདུག་ཨ། ཨོ་འདི་ཨོ་འདི་CMD འདི་རེད། དེ་རེད་མོ་ར། CMD ཟེར་ཅིག་འདུག་ད་དེ་ནས་ང་ལ་སྒུག་ར། ཨོ་དེ་ན་ལ་སྒུག་ཨོ་དེ། དེ་ནས་ད་ཨེན་ཊར་གྱིས་ཅིག་ཤག་ཁོ་ཕབ་ལེན་བྱེད་ཡོང་གི་རེད། ལགས་སོ་ལགས་སོ། དེ་སྐུ་ལ་ད་ཕབ་ལེན་བྱེད། ད་ཕབ་ལེན་བྱེད་གི་འདུག་ད་དེ་ཕབ་ལེན་བྱས་ཚར་རེད། ལགས་སོ། ཁྱེད་ནང་གློག་ཀླད་སྒང་ལ་བཟོ་ཚར་རེད། ལགས་སོ། ད་འདི་ང་གཉིས་ཀྱི་ད་ལྟ་གི་ཌོ་ཀར་རྣམ་སྲས་དེ་ཕབ་ལེན་བྱེད་ས་ག་བ་ཡིན་མིན། ཨ་ནི་ཕབ་ལེན་བྱེད་སྟངས་ག་འདྲ་ཡིན་མིན་ནི་གློག་ཀླད་སྒང་ལ་ཕབ་ལེན་བྱས་ཚར་ད། ཨོ་རེད་རེད་རེད་ལགས། ད་འདི་གཉིས་རྗེས་མ་གི་ནང་ད་ང་གཉིས་ག་རེ་བྱེད་དགོས་རེད། ད་འདི། ད་this ཁོ་ལ་ཁར་ས་ཨིན་ཇི་སྐད་ལ་མ་སོང་ན་སེ་ཊིང་ཟེར་གི་འདུག་ཨ་ལས་རེད་རེད་རེད། སྐད་ལ་ཁར་ས། སྒྲིག་འགོ། སྒྲིག་འགོ་ཏིས་ཅིག་བྱས་ཡོད་རེད། རེད་རེད་ལགས་སོ། ཨོ་དེ་གི་སྒང་ནས་འགྲོ་ཡིན་ད། ལགས་སོ་ལགས་སོ། ཡ་ཡ། ལགས་སོ། ཐུགས་རྗེ་ཆེ། རྒན་གྱི་བོད་སྐད་ཞེ་དྲག་མཁྱེན་གི་སོང་ལ། ཨ་དགོངས་དག་རྩེད་མོ་ཡིན། སྐྲག་སྣང་ཤོར་ཡོད། སྐྲག་སྣང་ཤོར་ད།